ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་དགའ་ཡ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ལ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་རྐྱང་གི་རེད། ང་རང་ཚོའི་དམིགས་བསལ་ད་རིང་ག་རེ་ལབ་ངེས་འགྲོ་ཟེར་ད་ང་རང་ཚོའི་གནས་སྐོར་དང་གང་ཡིན་ན་འགྲོ་འགྲོ་ཡིན་ལ། དེ་འདྲ་ཅིག་མང་པོ་ལ་ང་རང་ཚོ་སབ་སི་ཀ་རའི་བར་ཚང་མ་མིང་ཐོག་ནས་ང་རང་ཚོ་གི་ད་ག་རེ་ཞལ་འདེབས་ག་རེ་རྒྱག་འདུག་ག་རེ་བྱེད་ཀྱི་འདུག་ཚང་མ་ལྷ་མོ་ཚོགས་པ་བཏང་ཡ་དང་ཚང་མ་ཕུལ་བཞག་ཡིན། ང་ཚོའི་སབ་སི་ཀ་རའི་བར་ཚང་མ་ཆེད་དུ། ད་དམིགས་བསལ་ད་རིང་བརྙན་ཐུང་ག་རེ་གང་ལ་བཟོ་བསམ་ཟེར་ན། ད་མི་ཁ་ཤས་ཀྱིས་ལབ་དང་ཀོན་ཊོ་བར་སི་འགྲོ་དགོས་ཡ་མི་འདུག་ལ། ཀོན་ཊོ་བར་སི་སུ་གང་ཞིག་བཟོ་གོ་མ་རེད། དངོས་གནས་ལས་ར་ཀོན་ད་ལྟ་ང་ཚོས་ཅིག་བརྙན་ཐུང་འགྲོ་ཞིག་ན་ང་ཚོའི་ཊི་བེ་ཊན་སིས་ཊར་ཞིག་བརྙན་ཐུང་ན་དེ་ཉིད་ནི་ཀོན་ཊོ་བར་སི་མང་པོ་འགྲོ་ས་ཆེན་པོ་འགྲོ་ཡོད་ཀྱི་ཁ་ཨ་གོ་ག་ལ་སེན་ཅི་ཅི་ཅི་ཀོན་ཊོ་བར་སི་འགྲོ་དང་ཨ་ནི་ཡང་མ་འཛིང་རྒྱུ་འགྲོ་དང་འདི་ཀོན་ཊོ་བར་སི་མང་པོ་འགྲོ་ས་ང་ཚོ་འདི་འདི་ག་ལ་ཅི་བཟོས་མེད། ཁ་ཅིག་བཟོས་ང་ཚོ་མི་ག་ལ་ཀོན་ཊོ་བར་སི་ཅི་བཟོས་མེད། ད་ལྟ་ལས་དང་མི་ཚོས། གནམ་གྱི་ནང་མི་ག་ལ་ཀོན་ཊོ་བར་སི་འགྲོ་ལ་སྐད་ཆ་ལབ་སྟངས་ནོར་ད། ཀོན་ཊོ་བར་སི་མ་རེད་ད། དེ་ཀོན་ཊོ་བར་སི་མ་རེད། བསམ་བློ་ཡག་པོ་ཞིག་བཏང་ན་ཁོང་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་ཨེ་འདྲ་འགྲོ་སྐད་ཆ་ཞིག་རེད་ཡ། ད་དེ་སྐད་ཆ་ལབ་སྟངས་དེ་ནོར་གུ་ཐུག་ཁོང་ཚོ་གི་སྙིང་རྗེ་ཁོང་རང་ཚོ་ལ་བྱུང་སྟངས་ཚོ་ཁོང་ཚོས་ཤེས་རེད་ཡ། མི་ཚོ་ཁ་ཤས་ལས་ད་ཀོན་ཊོ་བར་སི། འདི་ལ་ཀོན་ཊོ་བར་སི་ལབ་དགོས་མ་རེད་ད་ལོ། ཀོན་ཊོ་བར་སི་ལ་ཆོས་མི་རྒྱུ་གཅིག་འཛིང་དེ་ད། དེ་ཚོ་ལ་ཀོན་ཊོ་བར་སི་ལབ་དགོས། ཨ་ནི་ཀོན་ཊོ་བར་སི་ར་ཡ་ཆེད་དུ་ག་རེ་སོ་སོ་གི་ད་བི་ཡུ་ཝར་སི་ཕ་ར་ད་ག་རེ་ཡིན་ན་ཆོས་མི་རྒྱུ་འཛིང་དགོས་རེད་ད་དེ་ཚོ་ཡ། ད་ང་རང་ཚོ་འདྲ་བོ་ཆ་བཞག་ན་ང་ཚོ་ལ་ཀོན་ཊོ་བར་སི་དགོས་ཡ་མི་འདུག་ང་རང་ད་ལྟ་བར་དུ་ད་ཀོན་ཊོ་བར་སི་བོད་པ་ནང་མང་པོ་འགྲོ་ཟིན་ནས་ང་ད་ལྟ་བར་དུ་ཅི་བཟོས་མྱོང་མེད། ང་ཚོ་ཡང་བརྙན་ཐུང་དང་ད་ང་རང་ཚོའི་ཁྱོད་རང་ཚོ་ང་རང་ཚོའི་སབ་སི་ཀ་རའི་བར་ཚང་མ་ལ་ཆོབ་ལ་འགྲོ་དང་ང་རང་ཚོ་གི་སྒྲུང་བཤད་དང་ང་རང་ཚོ་ལ་བྱུང་རྒྱུ་བཤད་རྒྱུ་དང་ང་རང་ཚོ་ལ་གོ་རྟོགས་ཡོད་རྒྱུ་གི་ད་ཅིག་འགྲོ་སྟངས་ཞུས་ར། དབང་ཚད་བཤད་རྒྱུ་དེ་ཚོ་པུ་ར་ང་ཚོས་ད་ལྟ་བར་དུ་བཤད་ང་རང་ཚོ་བརྙན་ཐུང་ལ་ལ། ད་དམིགས་བསལ་ང་ཁ་སང་ང་ད་ག་ཅི་ནས་ཤེས་ཡོན་འགྲོ་ཟེར་ན་སྙིང་རྗེ་རྣམ་རྒྱལ་ནང་མི་འགྲོ་མོ་རང་འགྲོ་ཆ་བཞག་ན་མོ་རང་སྙིང་རྗེ་མི་ཚང་སྐྱོ་བོ་འགྲོ་བི་ལོང་བྱེད་རྒྱུ་རེད་ཤག་ད་ང་རང་ཚོ་གཅིག་པ་རེད་ཤག་ད་འོང་ཕྱིན་ང་རང་གི་ཤེས་ཡོན་འགྲོ་ཟེར་ཨ། ད་འོ་དེ་འདྲ་འགྲོ་ཞིག་རེད་ཨ་ནི། ཨ་མ་ཁ་མ་ན་ས་ཨ་ག་འགྲོ་ཞིག་ཨ་འགྲོ་རེད་ད་ང་ཚོ་ ཟེར་ན་ཡ་ཁ་ཤས་ལས་ད་སློབ་གྲྭ་མིང་མ་ཕོད་རོགས་ཤིག་སློབ་གྲྭ་ལ་སྐྱོན་བཙུགས་གོ་མ་རེད་ད་ལོ། 100%་ང་ཚོས་ཀྱི་ད་ལྟ་བར་དུ་ད་བརྙན་ཐུང་བཟོ་རྒྱུ་ཚང་མ་གི་སློབ་གྲྭ་ལ་སྐྱོན་ཁོ་རང་བཙུགས་གོ་མ་རེད། སློབ་གྲྭ་བཀའ་དྲིན་ཆེན་པོ་རེད་དངོས་གནས་ལས། ད་ལྟ་ཡུ་ཊུབ་པར་མང་པོ་ཅིག་གིས་བི་ཌི་ཡོ་བཟོས་ཡོད་རེད་ཡ། ཚང་མ་གིས་ད་སློབ་གྲྭ་བཀའ་དྲིན་ཆེན་པོ་ཡིན་ར། ང་ཚོས་ད་ཁ་ལོ་རེད། ང་ཚོའི་བི་ཌི་ཡོ་ད་ཁྱོད་རང་ཚོས་གཟིགས་ད་ར། རྣམ་རྒྱལ་ནང་མིའི་བི་ཌི་ཡོ་ཡ་ཁོ་རང་ཚོས་ལྟ་ད་ར། རྣམ་རྒྱལ་ནང་མིའི་བི་ཌི་ཡོ་ཁོ་ཚོའི་སློབ་གྲྭ་ལ་ཡོད་རྐང་གྲུབ་ཐོབ་ཅེས་ཁོ་ཚོ་སློབ་གྲྭ་ཡག་པོ་མི་འདུག་ལས་ལབ་མི་འདུག་སློབ་གྲྭ་བཀའ་དྲིན་ཆེན་པོ་ཡིན་ལས། ང་ཚོ་ཡིན་ནས་པའི་ཁ་ལོ་རེད། སློབ་གྲྭ་བཀའ་དྲིན་ཆེན་པོ་རེད། ད་འདི་ནང་ལ་བྱེད་མཁན་མི་ལྔ་རེ་དྲུག་ཞེས་མིང་གཙང་མ་གཙང་ཉག་ཐོན་གྱི་འདུག་དེ་ཚོ་ལ་ལབ་དགོས་རེད་མ་ཤེས་ཡོད། ན་སློབ་གྲྭ་ལ་ད་ཅི་ལབ་དགོས་མ་རེད། ད་ཡང་ཁ་ཤས་ཡུ་ཊུབ་པར་བུ་མོ་ཁ་ཤས་ཤིག་འདུག་ར། བུ་མོ་ཡིན་ཡུ་ཊུབ་པར་ཁ་ཤས་ཤིག་འདུག་ར། ཁོ་ཚོས་ཀྱི་བི་ཌི་ཡོ་ཡག་པོ་བྱས་འདི་ལྟ་ད་ར། རྣམ་རྒྱལ་ནང་མིའི་ཕྱོགས་ནས་བི་ཌི་ཡོ་སའིཌ་ཅིག་ཡག་པོ་བྱས་འདི་ལྟ་ནི། མི་གཞན་པ་ཡུ་ཊུབ་པར་ཁ་ཤས་བི་ཌི་ཡོ་ཡག་པོ་བྱས་འདི་ལྟ་ད། ལམ་སང་ཡིན་འདྲ་མ་ལབ་མ་རེད། སློབ་གྲྭ་འདི་བྱས་ཤག་སློབ་གྲྭ་བཀའ་དྲིན་ག་རེ་རེད་ད། འོ་དེ་ཁྱོད་ཉན་ཡོད་མ་ལབ་ད། མ་ད་སློབ་གྲྭའི་གི་མིང་ད་ལྟ་བར་དུ་བོས་ཡོད་མ་རེད་ད་ལོ། ད་བོས་ཡོད་མ་རེད་ལབ་ན་ཡང་འགྲིག་གི་མི་འདུག་ཡ། སློབ་གྲྭ་ལ་སྐྱོན་བཙུགས་ཡོད་མ་རེད། ད་ལྟ་བར་དུ་སུ་གང་ཅིག་ད་ང་ཚོ་ད་བརྙན་ཐུང་བཟོ་རྒྱུ་མང་ཆེ་སློབ་གྲྭ་ལ་སྐྱོན་བཙུགས་གོ་མ་རེད། སློབ་གྲྭ་དཔེ་བཀའ་དྲིན་ཆེན་པོ་རེད་དངོས་གནས་ལས། སྙིང་རྗེ། ཕ་མ་མེད་རྒྱུ་བོད་ནས་རྒྱུ་གཅིག་པུ་མ་རེད། རྒྱ་གར་ནང་ལ་ཕ་མ་ཡོད་བཞིན་པ་དེ་ཚོ་སྤུ་གུ་ཡིན་རྗེས་བདག་པོ་བརྒྱབ་ཡོད་རྒྱུ་ཨ། དངོས་གནས་ལས་ད་བོད་ནས་རྒྱུ་དེ་ཚོ་ཡིན་ད་ཡིན། 100%་དངོས་གནས་ཡིན་ད་ཡིན་ཡོད། ཕྱི་ལོགས་ནས་རྒྱུ་རྒྱ་གར་ནས་ཡིན་པ། ཕ་མ་ཡོད་རྒྱུ་དེ་ཚོ་གི་སྤུ་གུ་ལུང་པ་གང་ཡོད། དངོས་གནས་ལས་བོད་ནས་རྒྱུ་ལས་དེ་འདྲས་རྒྱ་གར་ནས་ཡིན་རྒྱུ་བི་ལོང་བྱེད་རྒྱུ་དེ་ཚོ་གི་སྤུ་གུ་མང་ང་ཡོད་རེད་ཡ། སློབ་གྲྭ་དཔེ་བཀའ་དྲིན་ཆེན་པོ་རེད། ང་ཚོའི་སློབ་གྲྭ་ལ་སྐྱོན་བཙུགས་གོ་མ་རེད་ད། ད་ལྟ་ཁོ་རང་ཚོ་ལ་བྱུང་རྒྱུ་དང་ཁོ་རང་ཚོ་ལ་བརྙས་བཅོས་ཤོད་རྒྱུ་མི་ཅིག་ཡོད་ར། དེའི་སྐོར་ལ་བཤད་སྐོར་མ་ཞུ་ཡ། སློབ་གྲྭ་སྡུག་ཅག་རེད་ལབ་ད་ལྟ་བར་དུ་སུ་གང་ཅིག་ལབ་ཡོད་མ་རེད། ད་ཁྱོད་རང་ཚོ་བརྙན་ཐུང་འདི་ཡག་པོ་ལྟ་རོགས་བྱེད་ཡ། འོ་འདི་ལན་ཡིན། བརྙན་ཐུང་ཡག་པོ་གཟིགས། སྐད་ཆ་ཡག་པོ་ཉན་རོགས་བྱེད། སློབ་གྲྭ་མིང་ཕུལ་དགོས་ཡ་དང་ཨ་འདི་རྩ་བ་ཉིད་འདི་མི་འདུག་ང་ཚོ་སློབ་གྲྭ་ལ་ད་ལྟ་བར་དུ་སྨད་ར་བཏང་དགོས་ཡ་དང་ཨ་འདི་ག་ཀུ་ཅི་མི་འདུག་ཡ། འོ་འདི་ལན་ཡིན་དང་པོ་འདི་ཡ། ཨ་ནི་ཨ་འདི་ལས་ད་ང་རྣམ་རྒྱལ་ནང་མི་ལ་ག་རེ། ཡུ་ཊུབ་པར་ཁ་ཤས་ད་རྐང་གཅིག་གཉིས་རེ་གཉིས་རེ་ཤག་འོ་འདི་ཚོས་བཟོས་ཤག་བསམ་བློ་ཡག་པོ་བཏང་བཟོས་ལོ་ཁྱོད་རང་ཚོ། ཨ་འདི་ལས་རྣམ་རྒྱལ་ནང་མི་ཅིག་ལ་རྒྱབ་སྐྱོར་བྱེད་དགོས་ཡ་མི་འདུག་ཕར་ཕྱོགས་ལ་རྒྱབ་སྐྱོར་བྱེད་དགོས་ཡ་མི་འདུག་ཨ་ནི་རྣམ་རྒྱལ་ནང་མི་འོ་ཚོ་ལ་བརྙས་བཅོས་བཤད་འདི་ཁོ་རང་ཚོ་གི་ནུས་རྒྱུ་མ་བྱེད་ན་ཁོ་ཚོ་སྒང་ནས་ག་ཅིག་ནི་ལ་ཡི་ལས་འགྲོ་ཡ་ལྐུགས་པར་སྐད། ངས་ལབ་ཡོད་ད། བརྙན་ཐུང་ཡག་པོ་ཉན་ཁོ་རང་ཚོ་ལ་བྱུང་རྒྱུ་འདི་ཚོ། ཨ་ནི་དེ་ཚོ་སྐད་ཆ་ལབ་ཁ་ནས་ཐོན། གལ་སྲིད་ཁྱོད་རང་ཚོ་ལ་བྱུང་བ་ཡིན་ན་ཡང་ཁྱོད་རང་ཚོ་ཁྱོད་ཚོ་ལ་བྱུང་རྒྱུ་བྱུང་སོང་ལབ་ཡིན་ར། འོ་འདི་ག་དུས་ངས་ལབ་ཡོད་མ་རེད་ད་ལོ། འོ་འདི་ནས་བརྙན་ཐུང་མི་ཁ་ཤས་ཤིག་བརྙན་ཐུང་བཟོས་ཤག་ཡ། འོ་འདི་བཞིན་ངས་ལབ་ངས་བྲོས་སོང་། ད་བརྙན་ཐུང་གསར་པ་ཞིག་སླེབས་འདུག་ཁྱོད་རང་ཚོས་མཐོང་ས། ཨ་ནི་འོ་འདི་ལ་ག་ལ་ཡིན་ཏོ་མི་དེ་གིས། ད་ང་སྐད་ཆ་ལྟ་ན་ནི་སྐད་ཆ་ཨི་ཁོ་ཡོད་དུ་ཡ་ལོག་དེ་ཉན་དུས་ཡ། ད་ཧ་མ་སུ་ཡ་ཨི་ཁོ་ཡོད་གུ་དུ་ད་ཡོད་ཅི་འགྲོ་མེད་ད་ངས་བསམ་གྱི་མི་འདུག་ཡ། ད་དེ་སུས་ལབ་ཡིན་ན་ཧ་མ་སུ་བརྙན་ཐུང་བཟོ་མཁན་ཞིག་ཁོ་རང་ཚོ་ ཕ་ནི་ཁ་ར་ནས་སློབ་གྲྭ་ནས་ནས་གཅིག་ཡིན་ས་རེད་ཡ། ད་སུ་ཡིན་ན་ང་ཧ་གོ་མེད། སློབ་གྲྭ་ཕྲུ་གུ་ཡིན་སྲིད་པ་རེད། སུ་ཡིན་ནས་ཡིན་སྲིད་པ་ད་ང་ལ་ཤིང་མེད་ཡ། བུ་མོ་བས་ཡིན་སྲིད་པ་རེད། འོ་འདི་ག་ལ་དོ། ཁོང་ཚོ་ལ་ཧམ་པ་ར་མ་རབས་ད་ཡོད་དུ་ད་དངོས་གནས་ལ་ཡ་བརྙས་བཅོས་བཤད་ད་ལས་སླ་བོ་རེད། གང་དེ་ངས་དུས་ཚོད་ཡ་ག་སུ་ལ་ཡིན་ནས་ཡ་བརྙས་བཅོས་བཤད་ལས་སླ་བོ། བི་ལོག་བཟོས་ནས་སྔོན་མ་བཟོས་ད་ས་ལོ་གཉིས་གསུམ་འགྲོ་རྒྱུ་བི་ལོག་ད་ལྟ་ཁ་ཅིག་བཟོས་ཡོད་ས། སྙིང་རྗེ་སྔོན་མ་ལབ་དགོས་བསམ་ན་ཁོ་རང་ཚོ་ཡོད་ད་སེམས་པ་ན་ག་ཚོད་དཀའ་ངལ་བྱུང་རུ་ཁོང་ཚོ་ལ་དེ་ནས་ནས་མ་ད་མིང་མ་སྤེལ་ར་ས་ཆ་དེ་ནས་ཁོང་ཚོ་བེ་ལ་ཀུ་པི་ལ་སྤེལ་རེད། ག་ཚོད་དཀའ་ངལ་འཕྲད་ཤག་ཁོ་རང་འདྲ་བོ་ལྟ་དང་སྙིང་རྗེ། ཧྥ་རན་སི་གི་སྦྱིན་བདག་ཅིག་གིས་ཟླ་བ་བཞི། ཟླ་བ་བཞི་ཟ་ཡིན་ན་ཟ་ཁོང་ཚོས་སྙིང་རྗེ་འགྲོ་སོང་ཟླ་བ་བཞི་བཏང་ཡིན། ཟླ་བ་བཞི་ཞག་ཁོ་ཚོས་ངོ་རྒོལ་ལ་ཤག་ཕ་ལ། དངོས་གནས་ལ་དཔེ་ཡག་པོ་རེད་ད་ལོ། གཅིག་པ་གཅིག་རྐྱང་ང་ཚོ་བས་སྔོན་མ་ང་ཚོ་པཱ་ལགས་དང་ང་ཚོ་ཡོད་སྐྱོ་བོ་ཡོད་དུས་ཡ་ང་ཚོ་ཨོ་ལོ་དངོས་གྲུབ་ལ་སྦྱིན་བདག་ཡོད། ང་ཚོ་ལི་གཞིས་ཆགས་ནས་སྦྱིན་བདག་ཅིག་ཡོད་རེད། སྦྱིན་བདག་དེ་ད་སུ་ཉོས་སུ་ན་ཅིག་རེད། ཁྱེད་ལ་ང་ཚོ་ཏིས་ཡར་རྒྱས་འགྲོ་ར། ལས་ཁུངས་ལ་འགྲོ་ཡིན་ང་ཚོ་སྦྱིན་བདག་མོ་གོ་ཐུགས་རྗེ་གནང་དཔེ་བཀའ་དྲིན་ཆེན་པོ་ཡིན་ལེ། ད་ལྟའི་ཟ་དེ་འདི་ངའི་ཧམ་པ་ཚ་བོ་འདི་མང་པོ་ཡོད་ར། ད་དངོས་གནས་ལེ་ད་མ་རབས་མང་པོ་ཡོད་ར། ད་དངོས་གནས་ལེ་ད་གང་ལེ་ད། སྔོན་མ་ནི་ཁ་ཅིག་བརྙན་ཐུང་བཟོས་མེད། ད་ལྟ་བརྙན་ཐུང་བཟོས་ཤག་སྔོན་མ་ནི་ཨིན་སི་ཊ་གྷ་རམ་ན་ཁ་ཅིག་བཀྲམ་མེད། ད་ལྟ་ཨིན་སི་ཊ་གྷ་རམ་ན་བཀྲམ་ཤག་མ་ལབ་དེ་འདྲའི་སྐད་ཆ་ལབ་དཔེ་ཚབས་ཆེན་པོ་འོ་དཔེ་གདོང་པ་མེད་ནི་སྐད་ཆ་བཤད་དོ། གདོང་པ་སྟོན་ནི་སྐད་ཆ་བཤད། ཁྱོད་རང་དངོས་གནས་ཀྱི་འདི་ཡིན་ན་གདོང་པ་སྟོན་ནི་སྐད་ཆ་བཤད་ཨ་ནི་ཡག་པོ་ཡོད་རེད་ཡ། ཨོ་གདོང་པ་མི་འདུག་ཨ་ནི་ལ་ཤྟེ། ཁོང་ཚོ་ལ་སབ་སི་ཀ་རའི་བར་ཆེད་དུ་ཡིན་པ་འདྲ་བོ་ཞིག་མཐོང་གི་འདུག་ལ་ཟེར་ཡ། འོ་ལ་སབ་སི་ཀ་རའི་བར་ཆེད་དུ་ཡིན་པ་འདྲ་བོ་ཞིག་མཐོང་གི་འདུག་ཁྱོད་རང་ཁོང་ལ་ཡོད་ཡ། ད་ལྟ་འདི་གདོང་པ་མེད་རྒྱུའི་སྐད་ཆ་ལབ་ཡོད་ད། ད་འདི་བརྙན་ཐུང་འདྲ་ཞིག་ལབ་ན་འདི་གི་མིང་ལ་ག་རེ་འདུག་ད། བཟོ་མཁན་འདི་ད་མིང་ལ་ག་རེ་ཞིག་ད། སྐོར་ལོ། གདོང་པ་མི་འདུག་ར། གདོང་པ་མེད་ན་ད་འབྲེལ་བ་ཁོ་ར་མེད་ད། ཁྱོད་རང་ཚོས་ད་དངོས་གནས་ཁོ་ར་འདི་ཡོད་ད་ལབ་མཁན་འདི་མ་ཤེས་མཁན་ཞིག་ད་སུ་ད་གདོང་པ་སྟོན་ནས་སྐད་ཆ་བཤད་ད་ནི་ག་རེ་ཡོད། གདོང་པ་སྟོན་ན། སབ་སི་ཀ་རའི་བར་ཆེད་དུ་ད་བི་ཝར་ཆེད་བྱེད་དགོས་རེད། དེ་བརྙན་ཐུང་དེ་ཁོང་ཚོས་ཀྱིས་མ་བཟོས་ཡིན་ནི་ཁ་ལ་རྣམ་མཁྱེན་ནང་མི་ལ་སབ་སི་ཀ་རའི་བར་དཔེ་མང་པོ་འདུག་ཡོད་རེད། ཧང་སང་ཡག་འདུག་སབ་སི་ཀ་རའི་བར་དེ་ཚོ་ཁོང་ཚོ་གི་ཡ་རབས་སྤྱོད་བཟང་དང་ཡ་རབས་བཟང་སྤྱོད་དང་ཕ་མ་གི་བདེ་ཐང་དང་ཁོ་རང་ཚོ་གི་རུ་ཊིན་ཌེ་ལི་བི་ལོག་བླུག་གི་འདུག་ནམ་རྒྱུན་ནི་ག་འདྲས་འགྲོ་གི་འདུག་ག་འདྲས་བྱེད་ཀྱི་འདུག་མོ་རང་དང་ཅོ་ཅོ་གི་བླུག་གི་འདུག་ཁོ་རང་གཉིས་བརྩེ་དུང་ག་འདྲས་འདུག་སྙིང་རྗེ། འོ་དེ་འདྲས་བྱས་ནི་ཁོ་རང་ཚོ་ལ་སབ་སི་ཀ་རའི་བར་འཕར་སྐྱོ་རེད། ཅི་ད་ནི་བུ་མོ་དེ་མོ་རང་ཊེ་ལེན་ཊི་ཡོད་རྒྱུ་ཅིག་རེད། མོ་རང་ལ་གཞས་ཡིན་ནའི་རེད། སློབ་སྦྱོང་ཡིན་ནའི་རེད། བུ་མོ་ཡོད་ཊེ་ལེན་ཊི་རེད། ཨ་ནི་སྐད་ཆ་གཅིག་གཉིས་པ་དེ་ལ་ག་ལ་ཟེར་བས་ང་ཡོད་རྒྱུ་མོ་ཆོག་སོང་ནི་ནི། ཁོ་རང་ཞུ་ཧ་གོ་གི་འགྲོ་སྒྲུང་ཞིག་ང་རང་ཚོ་བོད་པ་སིང་གར་འགྲོ་ལ་ཟེར་ཡ། ག་ལ་ཟེར་བོད་པ་སིང་གར་མང་པོ་ཡོད་རེད་ལ་ཟེར་ཡ། གང་འགྲོ་སློབ་སྦྱོང་མ་ག་ལ་སོང་། ལས་ཀ་བྱེད་བསྡད་དགོས་རེད་འགྲོ་ཨེ་འགྲོ་ཞིག་ལ་ཟེར་ཡ། ཨེ་འགྲོ་ཞིག་ལ་ཏིས་ཀ། ག་བ་ཕྱི་རྒྱལ་ལ། ཕྱི་རྒྱལ་ལ་འོ་དེ་འདྲ་འགྲོ་ཚང་མ་གཅིག་པ་མ་རེད་ད་ལོ། ཁོ་རང་གོ་རྒྱུ་དེ་འདྲ་ཤེས་ཡོད་དུ་ཡ། ཨ་ནི་ཡང་ད་སྐད་ཆ་ལབ་ངེས་དུ་ཡ་ཡིན་ང་ག་ལ་བར་ད་མི་ཆེན་པོ་འགྲོ་མ་རེད་ཤག་ཡ། ཡ་དེ་ན་ལ་སྐད་ཆ་ཆོས་མེད་ཀྱི་སྐད་ཆ་དཔེ་མང་པོ་འདུག་ལེ། བློ་བཟང་སྤྲུལ་སྐུ་ལབ་ཡི་འདུག་དྲི་སྒྲོལ་མ་46་ལབ་ཡི་འདུག་དེ་ཚོ་སྐད་ཆ་འདི་ན་འབྲེལ་བ་ཁོ་རང་ཡོད་མ་རེད། དངོས་གནས་ནས་ཡོད། ཁོང་ཚོ་མིང་བོད་དགོས་ཡ་ཡོད་མ་ད་དེ་སྐད་ཆ་བཤད་སྟངས་ད་ར་མི། སྤུ་རོ་ཞིག་རེད། ག་ལ་ང་མི་ཡ་ཆོས་མེད་ཀྱི་འགྲོ་མཐོང་སྲིད་དེ་སྐད་ཆ་བཤད་སྟངས་ཤིག་ད་ར་ཧ་སི་མི་ད་ཡི་དངོས་གནས་ནས་ད་མི། ཏིས་གང་བསྡད་རྒྱུ་ཅིག་སྐད་ཆ་ལབ་ཡོད་ན་ངའི་སྐད་ཆ་ཁོང་ཚོ་སྐོར་ལ་ངའི་སྐད་ཆ་འདི་ན་ཊོ་པིག་སླེབས་ཀྱི་རེད། ཁོང་ཚོ་བསམ་གྱི་ག་ར་མི་འདུག་དངོས་གནས་ནས་ཡ། ད་འདི་ན་འབྲེལ་བ་མི་འདུག་དྲི་སྒྲོལ་མ་ལབ་དགོས་ཡ་མི་འདུག་ཨ་ནི་བློ་བཟང་སྤྲུལ་སྐུ་བཤད་དགོས་ཡ་ག་ར་མི་འདུག་ད་འདི་སྐད་ཆ་ཨེ་དེ་ལབ་སྟངས་ད་ར་མི་ཡ་ཆོས་མེད་རྒྱུ་མི་ཇུས་གཏོགས་ཚ་བོ་ཞིག་འདུག་འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་། ད་ཡ་ང་ར་སེམས་པ་ན་བསམ་ཚུལ་འདི་ངས་ཁྱོད་རང་ཚོ་ལ་བཤད་ཀྱི་ཡོད་ད་ལོ། ཁྱོད་ཧ་ལས་ལབ་ད། ཨ་ནི་ཨེ་ལས་ཏེ། ཨོ། དེ་གི། ག་རེ་དེ་གི་མོ་རང་ལ་ས་ཊེ་ལེན་ཊི་ཡོད་རེད་ལ་ས། ཡང་དེ་མཉམ་དུ་ལ་ལ་ས་ཝིས་ཌམ་སྐོར་ད་ས་ཝིས་ཌམ་འདུག་མོ་རང་ལ། ཁོ་རང་མ་མཐོང་ཡིན་ས་རེད་ཡ། ཨོ་ཨ་འགྲོ་ཞིག་ལ་ས། ཨ་ནི་ཨ་ལི་ཡ་བྷ་ཊི་ཡིན་ན་ཨེག་ཊྲེ་སི་ན་སློབ་སྦྱོང་ཡོད་ས། བོད་པ་སིང་གར་དེ་ཚོ་ཡིན་ན་ཕྱི་རྒྱལ་ལ་གཙང་མ་བཟོ་ག་འགྲོ་སྐོར་ད་ས། ཁོ་རང་ཞུ་ཧ་གོ་གི་འགྲོ་སྐད་ཆ་བཤད་འདུག་གས། ཁོ་རང་ཡ་པུ་ར་བོད་པ་སིང་གར་ཚང་མ་ཁོ་ལ་ཡ་ཧ་གོ་གི་འགྲོ་སྐད་ཆ་བཤད་འདུག་ཡ། ཨ་ནི་ཨེ་ལས་ད། ཨ་ནི་ག་ལ་ཟེར་བས། རེ་ཤན་ཟ་རྒྱུ་དེ་ཚོ་དྲན་པ་བརྗེད་ཟེར། དེ་འདྲ་ད་མ་ལབ། ངོ་ཚ་ལ་ཞབས་འདྲེན་རེད་ཀྱེ། དངོས་གནས་ནས་པ་ཕ་བོད་གཞུང་གི་ལ་ཞབས་ཕྱི་རྒྱུ་ཤ། ཨ་མ་ལགས་མ་མ་བྱས་ནས་བསྡད་ཤ། ད་རེ་ཤན་ད་ཟ་ད་ཟ་འདི་ཐོབ་ཐང་རེད། ཁྱོད་ཚོའི་ཐོ་རེ་སྤྲད་དགོས། གོང་ས་མཆོག་བཀའ་དྲིན་ན་རག་རྒྱུ་རེད། ད་དེ་ཚོ་ད་ཐོབ་ཐང་ལེན་ད་ལེན། ད་ལྟ་ལས་བྱེད་ཚང་མ་ལེན་བསྡད་ཡོད་རེད། ཁོ་རང་ཁོ་ཚོ་ད་ཡིན་ད་ཡིན། དཀོན་མཆོག་གསུམ་དངོས་གནས་ལེན་ད། དཔེ་ཐབས་སྐྱོ་སྐད་ཆ་ཡོད། ཚབས་ཆེན་པོ་སྐད་ཆ་བཤད། བསམ་བློ་ཡག་པོ་བཏང་ནས་དངོས་གནས་ནས་སྐད་ཆ་བཤད་བར་ག་རེ་ཡིན་ནའི་ཡ་ད་ལྟ་ལབ་ད། སྐད་ཆ་ལབ་འདི་ཡོད་བསམ་བློ་བཏང་ཡོད་བསམ་བློ་བཏང་ནས་བརྙན་ཐུང་བཟོས་པའི་དཔེ་གལ་ཆེན་པོ་རེད་ཡ། དངོས་གནས་ལེན་ད། ད་ལྟ་ཁོང་ཚོ་ལ་ལབ་ད་རེ་ཤན་ཟ་ཤ་མ་རབས་རེད་ད་ལོ། སྐད་ཆ་ཨེ་འདི་ནམ་རྒྱུན་མ་ཤེས་རྩ་བ་ཉིད་ནས་མ་ཤེས་དངོས་གནས་ནས། ད་སྙིང་རྗེ་པ་ཕ་གི་ག་ལ་ས་པ་ཕ་རྒན་ལགས་རེད་ཟེར་ར། ཁྱོད་པ་ཕ་སྐབས་སུ་ག་རེ་ག་རེ་བྱེད་ཡིན་པས། སྒྲུང་འདི་པུ་ར་བཤད་དགོས་འདོད་ས། གདོང་པ་སྟོན་ནས་བཤད་སྒྲུང་འདི་བཤད་མཁན་བྱུང་ཡོད་ན། མི་གྲོངས་ཚར་རེད། ད་དུང་མི་དེ་རྒན་ལགས་དེ་སྐོར་ལ་སྒྲུང་བཤད་ནས་སྙན་པོ་འགྲོ་ཞིག་འདོད། ཁོ་རང་ཡིན་ནའི་སྙིང་རྗེ་པ་བ་ཡིན་ནའི་སློབ་གྲྭ་ལ་བོད་ཡིག་རྒན་ལགས་རེད་ལས། ད་དུང་ཁྱོད་ཚོ་ཨེ་འདི་ལ་ནི་དཔེ་ཚབས་ཆེན་ད་ལོ་འོང་ནས་ལས་ཧང་སང་ཡ་ཚབས་ཆེན་པོ་རེད། དེ་འདི་ལ་རྒྱུ་ཁོ་ར་ཡོད་མ་རེད། བོད་གཞུང་གི་ལས་བྱེད་ཚང་མ་སྒང་ནས་ཐོབ་ཐང་ཡོད་རྒྱུ་རེ་ཤན་ཡིན་ནའི་ག་རེ་ཡིན་ནའི་ར་དེ་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་གཅིག་ཡོད་རྒྱུ་ད། རྣམ་རྒྱལ་ནང་མི་ལ་ཐོས་པ་བཅས་དང་ཇ་བཏུང་རྒྱུ་ཡིན་ཅེས་ལས་ཡོད་གི་ཡུ་ཤུ་ང་ལ་ཡུ་ཤུ་མགོ་ན་སྐད་ཇ་བཏུང་རྒྱུ་ཏོག་ཏོག་མ་ལ་ལོ། ཇ་མངར་མོ་ཅིག་ཁྱི་ཉི་ཤོ་ད། ཅི་ཅི་མི་ཅི་ཅི་ཁྱི་ཉི་ཤོ་ད་ག་རེ་ཡོད་ད་ཟས་ཏུ་ཡ་ཏི་ཟ་ད་ཏེ་ག་ཡོད་མ་རེད། དངོས་གནས་སོ་སོ་བ་གོ་ནི་ཏི་ཡོད་ན་སྐད་ཆ་ཁ་ཁ་རེད། གཞུང་གི་སྤྲད་གོ་རེད། སྤྲད་བཅུག་ཟ་བཅུག་བཏུང་བཅུག་དངོས་གནས་རེད། མ་སྤྲད་ན་ག་བྱས་རྗེས་ལ་ནི་ཁྱི་ལ་ཅི་ཡི་རེད། གཡུག་གུ་རེད་ཡ་མ་འཕྲོ་བརླག་རེད་ནི། བསམ་བློ་ཡག་པོ་དང་སྐད་ཆ་བཤད་དངོས་གནས་ནས་ད་ངས་ཁྱོད་ཚོ་ཅིག་སྐད་ཤུགས་ཆེན་པོ་ཡིན། འདི་འོ་ར་རེད་ད། འདི་ལ་དགོངས་འགལ་མེད་པ་ཞུ་ཡས་ཡོད་ཨ། ད་ལྟ་མི་འདི་བརྙན་ཐུང་བཟོས་ར། སྐད་ཆ་ཡོད་སྙན་པོ་ག་ལ་ཚིག་སྡུག་ཅག་ལས་ཞུ་ཨ། ཨོ་དེ་རེད་ཤག་མི་འདི་ད་ལྟ་བརྙན་ཐུང་བཟོས་ཡོད་འདི་ཡོད་ཨ། ད་ཁ་པུ་ར་བེར་ཆེ་ལེ་པུ་ར། སྐད་ཆ་སྙན་པོ་ག་ཅོ་ཅོ་ཁྱོད་རང་ལས་ཞུ་ཨ། འདིར་ཝིས་ཌམ་དགོས་རེད་ས། ཝིས་ཌམ། ཝིས་ཌམ་དང་པོ་ཁྱོད་རང་ཚོ་སྦྱང་། ཁྱོད་རང་ཚོ་ལ་དགོས་རེད། དངོས་གནས་ནས་འདི་ཤེས་ངེས་ཤིག་དང་འོ་འདི་ལ་དགོས་རེད། དང་པོ་ཉིད་ཝིས་ཌམ། མོ་ད་ཕྲུ་གུ་ལོ་ཆུང་ཆུང་ཞིག་རེད་ལབ་དགོས་ཡ་མི་འདུག་དངོས་གནས་ཨ་ཡ་བུ་མོ་དངོས་གནས་ཨ་ར་ཡག་པོ་དཔེ་འདུག་ཁྱོད་རང་ཚོ་ག་ར་སྣང་བ་འགྲོ་མིན་ན་ང་ཧ་གོ་མེད་ཡོད་ཨ། འདི་ལ་ཁྱོད་རང་ཚོ་སྣང་བ་མ་འགྲོ་ཨ། འདི་འདི་ག་རེ་ཡིན་ན་ནི་ཧ་གོ་མ་སོང་ང་ཡོད་ཨ། ཨ་ནི་ཨེ་ལེས། ད་ཁྱོད་ཚོ་ཧ་གོ་གི་ཡོད་ལ་ཟེར་ཨ། ད་ལྟ་བུ་མོ་གཞན་པ་འདི་ལ་སོ་ཤལ་པི་ལེཊ་ཕོམ་ལ་བུ་ལི་ག་འདྲས་ཆགས་ས། སྐད་ཆ་དྲི་བ་འདོད་ད། སྐད་ཆ་དྲི་བ་འདོད། སོ་ཤལ་པི་ལེཊ་ཕོམ་ལ་ག་འདྲས་བུ་ལི་ཆགས་ས། འོ་དེ་འདྲས་གཅིག་པ་གཅིག་རྐྱང་བདེ་སྐྱིད་མོ་རང་ལ་སློབ་གྲྭ་ལ་ག་འདྲས་བུ་ལི་ཆགས་ད། འོ་དེ་ཁྱོད་རང་བསམ་བློ་བཏང་ལོ། ཅོ་ཅོ་དེ་ལ་ག་ལ་ས། སྨྱོན་པ་རེད། སྨྱོན་ཁང་ལ་ཡག་སྟེ་སར་ཀེ་ག་ལ་སར་ཀེ་ཊིག་ཟེར་ན་ག་རེ་སར་ཀེ་ཊིག་ན་ཅིག་ལ་ས་ང་ཡག་པོ་ལ་ཐུབ་མ་ཟེར་ཨ། མ་ལབ་ལོ། གང་ཅི་ཡིན་ཅི་མ་ལབ། སྡུག་ཅག་འདི་མ་ལབ། ཁོང་ཚོ་གི་ཡ་ཁྱོད་ཚོ་ལ་སྡུག་ཅག་འདི་ལབ་མ་ས་ལོ། སློབ་གྲྭ་དངོས་གནས་ག་རེ་དཔེ་བཀའ་དྲིན་ཆེན་པོ་ཡིན་ལ། ཁོང་ཚོ་ལ་ས་སློབ་གྲྭ་དཔེ་བཀའ་དྲིན་ཆེན་པོ་ཡིན་ལ། སློབ་གྲྭ་ཚང་མར་བཀའ་དྲིན་ཆེན་པོ་རེད། ང་ཚོ་ཡིན་ནའི་ང་ཚོ་སློབ་གྲྭ་འདི་ལ་གོམ་པ་རྒྱག་མ་མྱོང་། ཡིན་ནའི་སློབ་གྲྭ་འདི་དཔེ་བཀའ་དྲིན་ཆེན་པོ་རེད། ང་ཚོ་ཧ་གོ་གི་ཡོད་ཡ། ང་རང་ཚོ་གཞིས་ཆགས་ཡིན་ནའི་ཕྲུ་གུ་དཔེ་མང་པོ་ཡོད་སློབ་གྲྭ་འདི་ན། ཧ་གོ་ཡོད། ང་ཚོ་100%དངོས་གནས། མ་རབས་ས་ན་ཨེ་ལེ་ས། ཨམ་ལགས་ཀྱི་རི་གོ་དྲི་བ་ས་རེ་ཤན་བཙོང་རྒྱུ་ཡོད་ཚོད་ས། རི་གོ་ཡོད་ན་བལྟས་མ། ལབ། གདོང་པ་སྟོན་ནས་ལབ། Without face ག་དུས་ནས་མ་ལབ་ལོ། དངོས་གནས་རེད་ད། སྐྱོན་མ་བཙུགས། ད་མི་ཚང་ཉམ་ཆུང་ལ་སྐྱོན་བཙུགས་ཡ་ཕ་ཏྲ་ཕ་ཏྲ་ངས་ལས་ད་མཛུ་གུ་དེ་ཕ་ཡིན་དེ་བྱས་ལས་སླ་པོ་ཡོད་རེད། ཚུར་ལ་ཡི་བཙུགས་མཚམས་མཚམས། དངོས་གནས་རེད་ད། དྲང་པོ་དྲང་རྐྱང་བཤད། སྐད་ཆ་སྙན་པོ་སྙན་པོ་ག་ལ་ཅོ་ལ་ད་ཅོ་ལ། ཅོ་ལ་ཅོ་ལ་འགྲོ་ག་ལ་འོ་ཡ། བེ་མ་ཨ་ར་བེ་ཤེ་ང་ནི་བརྙན་ཐུང་འདི་འདྲ་ཡོད་ཨ། ཨ་ནི་ང་ད་མཐའ་མ་འདི་ལ་ང་ག་འགྲོ་ཞིག་ལབ་འོང་བསམ་ཟེར་ན་ད་འོང་ང་ཚོ་གི་ད་བརྙན་ཐུང་འདི་བླུག་དུས། བརྙན་ཐུང་འདི་མ་བླུག་རང་བླུག་རེད་ཞུ་ཨ། འོ་ནི་ལས་བསམ་བློ་ཡག་པོ་བཏང་ཡིན་པ། བརྙན་ཐུང་ད་མ་བླུག་རང་བླུག་རེད་ཞུ། གང་ལ་སྙིང་རྗེ་ཁོ་རང་ཚོ་དཔེ་དཀའ་ངལ་མང་པོ་ཤུགས་ཆེན་པོ་སྤྲད་ཤག་དཀའ་ངལ་ཤུགས་ཆེན་པོ་སྤྲད་ཤག་གཅིག་ལ་ང་ཚོ་འགྲོ་གཅིག་པ་རེད་ཤག་ད་སྙིང་རྗེ་མི་ཚང་ཉམ་ཆུང་ཉམ་ཆུང་རེད་གཅིག་པ་རེད་ཤག་ཡ། འོ་ཅིག་ང་བརྙན་ཐུང་འདི་བཟོས་ཏོ་བྱས་ཡིན་ལས་ང་ལ་བཟོས་ཡོད། འོ་ནི་ལས་ད་སྣང་བ་མ་འགྲོ་ན་ཨ་ནི་ཁྱོད་ཚོ་ང་ག་ལ་ཡ་མི་འདུག་དོ་སྐྱོང་བྱེད་ལས་ཁ་ཤས་སྣང་བ་མ་འགྲོ་ངས་ཁ་ཤས་ཡོད་རུང་འོ་ནི་ལས་དོ་སྐྱོང་མ་བྱེད་པ་ང་ག་ལ་དམིགས་བསལ་ལ་ཡ་མེད་ཡོད། གལ་སྲིད་ངས་ནི་བརྙན་ཐུང་ནང་ད་སྐད་ཆ་ཚིག་ཐོན་མེད་ཡ་མ་ཤོར་བ་ཡིན་ན་འདི་ལ་ངས་དགོངས་དག་ཞུ་ཡ་ཡིན། ཁ་ཤས་ཀྱིས་བ་ལ་ང་ཚོས་ཀྱི་འཕྲིན་སྤྲད་བཞག་བ་ལ་ཡ། ང་ཚོས་དང་པོ་བི་ལོག་ལ་ཁ་ཤས་ཀྱིས་ང་ཁྱོད་ཚོ་ཨན་སབ་སི་ཀ་རབ་བྱེད་ཡིན་ལ་ཞུ་ཡ། ག་མི་འདུག་ཁྱོད་རང་ཚོ་འདོད་པ་རེད། ཁྱོད་རང་ཚོས་སབ་སི་ཀ་རབ་བྱེད་ན་ང་ཚོ་ལ་སབ་སི་ཀ་རབ་ཁྱོད་རང་ཚོ་ཐོག་ནས་ང་ཚོ་ལ་རག་གོ་རེད་ཡ། ང་ཚོ་ལ་ཨན་སབ་སི་ཀ་རབ་བྱེད་ན། ཁྱོད་ཚོ་འདོད་པ་བིའུ་ཅིག་རེད་པས་རག་འགྲོ་གོ་དེ་ལ་ཡི་ཐུགས་རྗེ་གནང་ལན་ར་བིའུ་རག་འགྲོ་གོ་ང་ཚོ་ལ་ཡ། ཁྱོད་ཚོ་གིས་ཨན་སབ་སི་ཀ་རབ་བྱེད་ལ་ང་ཚོ་ག་གནས་སྐབས་མི་འདུག་ད་འོང་དེ་འགྲོ་ལ་ངས་ཞུས་སོང་། ད་རིང་བརྙན་ཐུང་འདི་ག་ར་ཚབ་བཞག་ཡ་དམིགས་བསལ་ང་ཁོ་ད་ལྟ་བརྙན་ཐུང་བླུག་ངས་གར་འདུག་ད་སིད་གང་རེད་ན་ཅིག་སིད་རེད། འོང་དེ་ལ་རི་པ་ལའི་སྤྲད་ངེས་འགྲོ་སོང་ཡ། འོང་དེ་ལ་རི་པ་ལའི་སྤྲད་ངེས་འགྲོ་སོང་། འོང་དེ་ཡིན་ཨ་ནི་བརྙན་ཐུང་ཚང་མ་སྐུ་རྒྱབ་སྐྱོར་གང་མང་གནང་རོགས་གནང་། ཡང་བརྙན་ཐུང་གསར་བ་ཞིག་སླེབས་པ་དང་ཁོ་སྐད་ཆ་དེ་བདེན་པ་རེད་ལ་ནི་ཕར་ལམ་སང་ཆུང་ཆུང་ཆུང་དེ་མ་བྱེད་རོགས་གྱིས། འོང་དེ་ཞུ་ཡ་ཡིན། ང་རང་ཐོག་ནས་འབུལ་རྒྱུ་ཡིན། ད་ཡ་ཁོང་ཚོ་ལ་རྒྱབ་སྐྱོར་དངོས་གནས་དྲང་གནས་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཚོ་སྙིང་རྗེ་མི་ཚང་སྐྱོ་བོ་ཞིག་རེད། བསམ་བློ་ཡག་པོ་བཏང་ནས། དངོས་གནས་ནས་མཚན་མཚན་ང་བསམ་བློ་བཏང་བཏང་ན་ཡིན་ཡ། ཁོང་ཚོར་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་། འདི་ལ་ཐུགས་རྗེ་གནང་ལབ་ཡིན། ཚང་མ་ལ་རྒྱབ་སྐྱོར་གནང་རྒྱུ་མི་ཚང་མ་ལ་ང་རང་ཐོག་ནས་སེམས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།